ད་ལ་ཚྭ་བཏབ་པ་ཞེས་པའི་སྒྲུང་ཐུང་ཞིག་མཉམ་སྤྱོད་ཞུས་ཟིན་པ་ཡིན། དེ་རིང་མུ་མཐུད་ནས་ཟ་རྔམ་ཅན་གྱི་དེད་དཔོན་ཞེས་པའི་སྒྲུང་ཐུང་དེ་ཡིན་ན་མཉམ་སྤྱོད་ཞུ་རྒྱུ་ཡིན། ཟ་རྔམ་ཅན་གྱི་དེད་དཔོན། ཉིན་ཞིག་ཡུལ་གྱི་དེད་དཔོན་ཁྱིམ་དུ་བཟའ་བཏུང་རྒྱས་གཤོམ་ངང་ལྕམ་ཆུང་གཉིས་དང་གཉེར་པ་བཅས་ལྷན་འཛོམས་ཀྱིས་ལོངས་སྤྱོད་བྱེད་པའི་སྒང་ལ་ཡིན་ན་གཡོག་པོ་གསུམ་ཡོང་སྟེ་སྙན་སེང་ཞུས་པར། ལུང་པའི་ཕུ་དུ་ཡོད་ཚད་ལ་བཙལ་བ་ཡིན་ཏེ་ལོ། ད་ཚོའི་གཟིམ་ཤག་གི་བེའུའི་དྲི་མ་ཙམ་ཡང་མཐོང་རྒྱུ་མི་འདུག་ད་གང་དྲག་ཅེས་དངངས་འཚབ་ཀྱིས་བཤད། སྐུ་དངོས་ཀྱིས་འཁྲིས་སུ་བསྡད་པའི་གཉེར་པར་བལྟས་ནས། ལུང་ཚན་སོ་སོའི་འགོ་པར་བཀའ་གཏོང་། ངའི་བེའུ་བརླག་པའི་གོད་གསབ་ཆེད་དུ་ཡིན་ན་མི་ཚང་རེ་ནས་མར་ཉག་ཁ་10་རེ་འགྱེད་དགོས། གལ་ཏེ་ཁ་སྐྱོག་སོང་སྣ་རལ་སོང་ཟེར་མཁན་བྱུང་ན་དཔོན་པོའི་བཀའ་གྱེན་ལོག་བྱས་པའི་ཉེས་ཆད་གཅོད་རྒྱུ་ཡིན་ཞེས་ལོབས་ཤོག་བཤད་པར་ཡིན་ན་གཉེར་པས། གུས་པས་ད་ལྟ་རང་བཀའ་བཏང་ཆོག་ཟེར་ནས་ཕྱིར་ཐོན། ཤོད་ཀྱི་ར་སྐོར་ནང་གཡོག་པོ་གསུམ་ཞིག་མགོ་སྒུར་རེར་བསྡད་ཡོད་པ་མཐོང་བས་གཉེར་པས་དེ་འཕྲལ་ལ་ཡིན་ན། ཟ་འདྲེ་ཁྱེད་ཚོ། རོ་ཁང་བཀྱགས་ཏེ་བེའུ་བཙལ་བར་མ་ཕྱིན་པར་འགྲམ་ལྕག་སྒུག་ནས་བསྡད་ཡོད་པས། ཞེས་གཤེ་གཤེ་དྲག་པོར་གཏོང་བ་རེད། གྲོང་ཚོའི་ལམ་བཞི་མདོ་ཁ་རུ་ཞིང་པ་རྒན་འཁོགས་དང་དར་མ་བཅས་མི་བཅུ་གྲངས་ཤིག་རུབ་ནས། ཨ་ཙི། ད་གང་དྲག་དེད་དཔོན་ཟ་རྔམ་ཅན་ཁོས་ཡང་ང་ཚོའི་ཤ་ཁྲག་འཇིབ་རྩིས་འདུག་ཅེས་སྐད་ཤོར་བ་རེད། ཨ་ཁུ་སྟོན་པ་ཞིང་པ་ཚོའི་གླེང་མོ་ཐོས་པས་ཁོང་ཁྲོ་མེ་ལྕེ་རབ་ཏུ་འབར་ཅིང་ཡུད་ཙམ་བསམ་བློ་བཏང་རྗེས། རང་གི་བུ་ཁྲིད་ནས་རྒྱུག་ཐབས་ངང་གཞིས་ཁང་གི་ཕྱོགས་སུ་བསྐྱོད། གཞིས་ཀའི་འགྲམ་དུ་སླེབས་རྗེས་ཡར་བལྟས་པས་དེད་དཔོན་ཐོག་ཁར་ཡོད་པར་མཐོང་ནས་ཨ་ཁུས་གཞིས་ཀའི་ལྕགས་རིའི་འོག་ཏུ་སྐད་ཤུགས་ཆེན་པོས། རྟའི་ཕྲུག་ཁྱེད་རང་ཡིན་ན་བོང་བུ་ཡག་པོ་བྱས་མ་སྲུང་པ་བྱས། ད་བོང་ཕྲུག་གིས་བོང་བུ་ཨ་མའི་འོ་མ་ཚང་མ་བཏུང་ཚར་བཞག་ད་འོ་མ་མེད་པར་ང་མར་གང་དུ་ལེན་པར་འགྲོ་དགོས་རེད། དེད་དཔོན་ལ་ག་རེ་འབུལ་དགོས་རེད། ཅེས་བུ་ལ་གཤེ་གཤེ་གཏོང་བ་དེད་དཔོན་གྱིས་གསལ་པོ་ཐོས། སང་ཉིན་དེད་དཔོན་གྱིས་ཨ་ཁུ་སྟོན་པ་གཟིམ་ཤག་ཏུ་བོས། ཨ་ཁུ་སྟོན་པས་དེད་དཔོན་མཇལ་བ་དང་ཕྱག་འབུལ་ཞུས་ཏེ། སྐུ་ངོ་ཆེན་པོ་ལགས། གུས་པ་གཟིམ་ཤག་ཏུ་བོས་ཏེ་བཀའ་མངགས་ག་རེ་གནང་རྒྱུ་ཡོད་དམ། ཞེས་དྲིས། དེད་དཔོན་གྱིས་སེམས་ཁུར་ཆེ་མདོག་ངང་། ཁ་སང་བུ་ལ་ཉེས་རྡུང་དྲག་པོ་དེ་འདྲ་བཏང་དགོས་དོན་ག་རེ་ཡིན་ན། ཞེས་དྲིས་པར་ཡིན་ན་ཨ་ཁུས། ཁ་སང་ངས་བུ་བོང་བུ་འཚོ་བར་བཏང་པ་ཡིན། རྟའི་ཕྲུག་ཁོས་རྩེད་མོར་སྣང་བ་གཡེང་བྱས་ཡིན་ན་བོང་ཕྲུག་གིས་བོང་བུ་ཨ་མའི་འོ་མ་ཚང་མ་བཏུང་བཅུག་བཞག་བྱས་ཙང་སྐུ་ངོ་ཆེན་པོར་འབུལ་ཡག་གི་སོལ་མར་མེད་ཙང་སེམས་ཁྲལ་ལངས་བྱས་ངས་ཁོ་བརྡུངས་པ་ཡིན། ཞེས་འགྲེལ་བཤད་བརྒྱབ། དེད་དཔོན་ཧང་སངས་ཏེ། ཨ་ལས། སྟོན་པ་ཁྱེད་རས་བོང་བུའི་འོ་མ་དཀྲོགས་བྱས་མར་བཏུང་གི་ཡོད་པས། བྱས་ན་ཞིམ་ལོས་འདུག་ག་བྱས་པས་ཡིན་ན་ཨ་ཁུས་གདོང་སྐྱུར་མོ་ཞིག་བཏོན་ནས། ཞིམ་པོ་ཅི་དང་སྤྲོས་བྲལ་རེད། བྱས་ནའང་འུ་ཐུག་སྟེ་དེ་འདྲ་མ་བྱེད་ཀ་མེད་བྱུང་། ཅེས་བཤད་པ་རེད། དེད་དཔོན་གྱིས་ཨ་ཁུའི་སྐད་ཆའི་མཇུག་སྒྲིལ་ལོང་མ་བྱུང་བར་ཡིན་ན། བྱས་ན་དེ་སྔོན་ཁྱེད་རས་ང་བསྐྱལ་བའི་མར་དེ་ཚོ་ཚང་མ་བོང་མར་རེད་དམ། ཞེས་དྲིས་པར་ཡིན་ན་ཨ་ཁུས། ཞུས་ཙང་སྡུག་ཤི་རྒྱག་རྒྱུ་ང་འུ་ཐུག་ཐབས་ཟད་དེ་ལོ་ཤས་རིང་མར་ཁྲལ་ཚང་མ་ཡིན་ན་བོང་མར་བྱེད་དགོས་བྱུང་། ཞེས་བཤད་དེ་མགོ་བོ་དུད་དེ་བསྡད། དེད་དཔོན་རབ་ཏུ་ཁྲོས་ནས་སྐད་ཆ་ཡང་དིག་དིག་གིས། ཧུམ། ཟ་འདྲེ་ཁྱེད་རས་ང་ལ་བོང་མར་ཟ་རུ་བཅུག་པ་དེ་དཔོན་ཆེན་ལ་མགོ་སྐོར་གཏོང་བ་མ་རེད་དམ། དེ་རིང་ངས་ཁྱོད་ལ་བཟོ་ལྟ་སྤྲད་མ་སོང་ཟེར་ན། ཞེས་ངར་ངར་བྱས་པས་ཨ་ཁུས་ཡིན་ན། སྐུ་ངོ་དེད་དཔོན་ལྷ་དགོངས་དྭངས་པ་ཞིག་དེ་སྔ་བོང་མར་ཡིན་ན་ཕུད་རྐྱང་ཞུས་པ་མིན་ཏེ་སྐུ་ངོ་མཆོག་ནས་བཞེས་རྐྱང་གནང་ཙང་མཉེས་པོ་ཡོད་ཤག་གིས་ང་ཙམ་མ་ཟད་གྲོང་ཚོའི་མི་སེར་གཞན་གྱིས་ཀྱང་དེ་དག་འབུལ་གྱི་ཡོད་རེད། ཅེས་བཤད་པ་རེད། དེད་དཔོན་གྱིས་སྐྱུག་བྲོ་མདོག་ཁ་པོས་བརྗོད་དོན། ལྟས་ངན་སྐྱེས། ད་བོང་མར་དེ་ཚོ་མགྱོགས་པོ་ཕྱི་ལ་སྐྱུར་ཅིག་དེ་ངའི་འབྲི་མར་ཡག་པོ་དེ་ཚོ་ཡང་བཙལ་ཡོང་ཟེར་བ་རེད། ཨ་ཁུས་ཡིན་ན། དེ་རང་ཞུས་ཆོག་ཀྱང་བོང་མར་སྟོབས་ནག་དེ་གས་ཡིན་ན་ང་མི་གཅིག་གིས་དབོར་ཐུབ་མི་འདུག་སྐུ་ངོ་མཆོག་ནས་བླུགས་སའི་སྒྱེ་སྣོད་དང་འཁུར་མཁན་གྱི་ཁལ་མ་བཅས་སྐྱབས་འཇུག་ཡོད་པ་ཞུ། ཞེས་བཤད་པ་རེད། དེད་དཔོན་གྱི་བསམ་པར་ངས་ཁོ་ལ་ཆ་རྐྱེན་དེ་དག་མ་བསྒྲུབས་ན་བོང་མར་དེ་དག་མུ་མཐུད་དེ་གར་ལུས་ངེས་རེད་བསམ་ནས། ཡོང་ང་། ངས་ཁྱེད་ལ་སྒྱེ་མོ་དང་ཁལ་མ་གཡར་ཆོག་ད་ཡིན་ན་ལོ་བོང་མར་ཚང་མ་དེ་རིང་རང་དབོར་དགོས་ཡོད་ད། གལ་སྲིད་བཀའ་འཁོར་ནར་འགྱངས་བྱས་པ་ཡིན་ན་ཁྱེད་རང་ལས་སླ་པོར་མི་བཞག་ཐག་ཆོད་ཡིན། ཞེས་བཤད་པས་ཡིན་ན་ཨ་ཁུ་སྟོན་པས། སྐུ་ངོ་མཆོག་གི་བཀའ་བཞིན་ངས་ད་ལྟ་རང་འཁྱེར་ཆོག་ཅེས་བརྗོད་པ་རེད། དེད་དཔོན་རྒྱབ་ལོག་རྗེས་ཨ་ཁུས་ཆིག་ལབ་བརྒྱབ་སྟེ། གསེར་ཞྭ་འདྲ་བའི་མར་རྡོག་དེ་དག་རྐྱང་དཀར་བོང་བུའི་མར་རྡོག་ཡིན། དེད་དཔོན་གྱིས་མི་ཤེས་གཡོག་ཡིན་འགྲོ། ཅེས་བཤད་དེ་ཡིན་ན་མར་ཚང་མ་གྲོང་ཚོའི་ནང་དུ་དབོར་ནས་ཞིང་པ་དབུལ་པོ་ཚོར་བགོ་བཤའ་བརྒྱབ་པ་རེད། གནས་ཚུལ་དེ་གཅིག་བཤད་བརྒྱ་དང་བརྒྱ་བཤད་སྟོང་གིས་གྲོང་ཚོའི་ཕུ་མདའ་མེད་པར་ཁྱབ་སྟེ་སྐྱེས་ཕོ་མོ་རྒན་གཞོན་ཡོད་ཚད་ཀྱིས་ཡིན་ན་ཨ་ཁུ་སྟོན་པར་བསྔགས་བརྗོད་ཆེན་པོ་མཛད་པ་རེད། སྒྲུང་གཏམ་འདིའི་ནང་ལ་ཡིན་ན་ང་ཚོར་རང་ཉིད་ལ་དབང་བའི་དངོས་པོར་ཡིད་ཚིམ་དགོས་པ་དང་།